རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། དེ་རིང་ནི་བོད་ཟླ་8པ་གི་ཚེས་28དང་། སྤྱི་ཟླ་10པ་གི་ཚེས་2རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འབྲི་རུ་རྫོང་དུ་རྒྱ་ནག་གི་ཐ་མག་འགྲན་རྩོད་ལ་ངོས་ལེན་མ་བྱས་པར་བརྟེན་བོད་མི་ཚོ་ལ་དྲག་གནོན་བྱས་འདུག་ད་ལོ་སྤྱི་ཟླ་9པ་གི་ཚེས་10ནས་འབྲི་རུ་རྫོང་ལ་རྒྱ་མི་གི་ལས་བྱེད་ཁྲི་1་དང་8000ལྷག་ཙམ་འབྱོར་ནས། གུང་ཁྲན་ཏང་དང་རྒྱལ་ཁབ་ལ་དགའ་ཞེན་དགོས་པའི་བསམ་བློ་སློབ་གསོ་རྒྱག་འགོ་བཙུགས་པ་དང་། སྤྱི་ཟླ་9པ་གི་ཚེས་28ཉིན་བཙན་ཤེད་ཀྱིས་ཐ་མག་འཛུགས་དགོས་པའི་བཙན་བཀའ་བཏང་ཁར། མོ་བ་གྲོང་ཚོ་གི་གྲོང་མི་རྣམས་ཀྱིས་ཐ་མག་ཚང་མ་ཆུ་ལ་གཡུགས་པ་ལས། ཉེན་རྟོག་པ་དང་དམག་མི་འབོར་ཆེན་ཡོང་ནས་མོ་བ་གྲོང་ཚོ་གི་མང་ཚོགས་40ཙམ་འཛིན་བཟུང་བཙན་འཇུག་བྱས་ཡོད་འདུག་དེ་རྗེས་མི་མང་1000ཙམ་གྱིས་ཟས་བཅད་ཞི་རྒོལ་བྱས་ནས་རྫོང་མི་དམངས་སྲིད་གཞུང་གི་སྒོ་འགྲམ་ལ་ཉལ་ནས་བསྡད་ཁར། མཐར་མཚན་མོ་ལ་འཛིན་བཟུང་བྱས་པའི་མི་40དེ་གློད་གྲོལ་བཏང་ཡོད་འདུག་འོན་ཀྱང་གྲོང་ཚོ་ཚང་མ་ལ་དམ་དྲག་བྱས་པར་བརྟེན། ད་ཆ་ཡུལ་མི་ཚོ་འུ་ཐུག་སྟེ་གཞུང་ལམ་ཐོག་ཉལ་ནས་བསྡད་ཡོད་པ་དང་། ཁ་སང་ལྷ་ས་དང་གཞིས་ཀ་རྩེ་བཅས་ནས་དམག་མི་དང་དྲག་ཆས་ཉེན་རྟོག་པ་སྟོང་ཕྲག་མང་པོ་འབྲི་རུ་ཕྱོགས་སུ་ཐོན་ཡོད་འདུག་ཡང་གངས་ལྗོངས་རྩྭ་ཐང་གི་བུ་མོ་གི་སློབ་གྲྭ་གི་སློབ་མ་དག་ཕྱི་རྒྱལ་དུ་སློབ་གྲྭ་ལ་འགྲོ་བ་ལ་བཀག་འགོག་བྱས་པས་སློབ་མ་ཚོ་ཟི་ལིང་ནས་ངོ་རྒོལ་བྱས་ཡོད་འདུག་སྤྱི་ལོ་2013ལོ་སྤྱི་ཟླ་7པ་གི་ཚེས་8ཉིན་གངས་ལྗོངས་རྩྭ་ཐང་བུ་མོ་གི་སློབ་གྲྭ་གི་སློབ་མ་42ཨ་རིའི་སློབ་གྲྭ་ཞིག་གི་ནང་དུ་བསྡུ་ལེན་བྱས་པ་ལ་ཐག་བཅད་པ་དང་། ཡང་སྤྱི་ཚེས་9ཉིན་གངས་ལྗོངས་ཤེས་རིག་ནོར་བུ་སློབ་གླིང་གི་སློབ་མ་13དང་། རྩྭ་ཐང་བུ་མོ་གི་སློབ་གྲྭ་སློབ་མ་21བཅས་སློབ་མ་34ཉི་ཧོང་སློབ་གྲྭ་ལ་འགྲོ་རྒྱུ་ལ་ཐག་བཅད་པ་རེད། འོན་ཀྱང་ད་ཆ་སློབ་མ་ཁག་ཅིག་རྒྱ་ནག་སྲིད་གཞུང་གིས་ཕ་སི་པོར་ཊིའམ་ཕྱི་སྐྱོད་ལག་ཁྱེར་མ་སྤྲད་པར་བརྟེན། དེ་རིང་སློབ་མ་ཚོ་ཟི་ལིང་ནས་ངོ་རྒོལ་བྱེད་བཞིན་ཡོད་འདུག་གངས་ལྗོངས་རྩྭ་ཐང་བུ་མོ་གི་སློབ་གྲྭ་ནི་འཇིགས་མེད་རྒྱ་མཚོ་ལགས་ཀྱིས་སྤྱི་ལོ་2005ལོའི་ནང་མགོ་ལོག་རྨ་ཆེན་རྫོང་རང་རྒྱལ་གྲོང་རྡལ་ཨ་མྱེས་གད་ཐོག་འདབས་རོལ་དུ་བཙུགས་ཡོད་འདུག་ཡང་མདོ་སྨད་མདའ་བཞི་རྫོང་དུ་མི་རིགས་གཞན་ལ་ཟམ་པ་གྱེན་དུ་བཅུག་ནས་2014ལོ་གི་ལོ་གསར་གྱི་དགོང་ཚོགས་ལ་འཁྲབ་སྟོན་བྱེད་བཞིན་ཡོད་འདུག་མཚོ་སྔོན་ཞིང་ཆེན་བོད་སྐད་རྒྱང་བསྒྲགས་བརྙན་འཕྲིན་ཁང་དང་མཚོ་བྱང་བོད་རིགས་རང་སྐྱོང་ཁུལ་མདའ་བཞི་རྫོང་གཉིས་ཀྱིས་མཉམ་འབྲེལ་གྱིས་2014འམ་བོད་ཤིང་ཕོ་སྟག་ལོ་གི་ལོ་གསར་དགོང་ཚོགས་ད་ལྟ་ནས་བཟུང་འཁྲབ་སྟོན་བྱེད་བཞིན་པ་དང་། འཁྲབ་སྟོན་དེའི་ནང་དུ་མདའ་བཞི་རྫོང་གི་སོ་སྡེ་དག་ལས་སོག་པོ་གི་མི་རིགས་ལ་ཟམ་པ་གིས་བརྒྱན་པ་གི་བོད་ཆས་ལྭ་བ་གྱོན་དུ་བཅུག་ནས་འཁྲབ་སྟོན་བྱེད་པའི་སྐབས་སུ། མདའ་བཞི་རྫོང་གི་བོད་མི་ཁག་ཅིག་གིས་ང་ཚོ་བོད་མི་རིགས་ཀྱི་མིང་ཤས་ངན་པ་བཟོ་གི་འདུག་པས་འཁྲབ་སྟོན་བྱེད་རྒྱུ་མཚམས་འཇོག་བྱེད་རོགས་ཞེས་ཞུས་ཡོད་ཀྱང་། ཁོ་ཚོ་ལ་རེ་སྐུལ་དེ་ལ་སྣང་མེད་དུ་བཏང་ཡོད་འདུག་ཡང་རྒྱ་ནག་གཞུང་གིས་འཛིན་བཟུང་ཁྲིམས་ཆད་བྱས་པའི་བོད་ནང་གི་གཞས་མ་ཡིད་དགའ་རྒྱ་ནག་ལགས་ལ། རྒྱ་ནག་གཞུང་གིས་ཁྲིམས་ཆད་བྱས་པའི་བརྒྱུད་རིམ་སོགས་འཁོད་པའི་སྐར་མ་80ཡོད་པའི་གློག་བརྙན་དེ། ཨ་རིའི་ལོས་ཨན་ཇེ་ལེ་སི་ནང་རྟེན་གཞི་བྱས་པའི་གློག་བརྙན་གྱི་ཁང་པ་ཞེས་པའི་བདམས་ཏེ། འཛམ་གླིང་ས་ཕྱོགས་གང་ས་ལ་ཡོད་པའི་ཆོས་ལུགས་དང་འབྲེལ་གློག་བརྙན་ཚོགས་འདུ་ནང་བཅུག་ནས་འཛམ་གླིང་གི་གློག་བརྙན་ཁང་མང་པོ་གི་ནང་གློག་བརྙན་དེ་བསྟན་ཡོད་པ་རེད། གློག་བརྙན་འདི་ནི་གཞས་མ་ཡིད་དགའ་རྒྱ་ནག་ལགས་ཀྱི་མི་ཚེ་གི་ལོ་རྒྱུས་དངོས་པོ་ལ་གཞི་བཞག་ནས་བཟོ་སྐྲུན་བྱས་པ་ཡིན་འདུག་གློག་བརྙན་ནང་གི་ཡིད་དགའ་རྒྱ་ནག་ལགས་ནི་ནེ་དར་ལེན་ཌི་ནང་བཞུགས་མཁན་གྱི་བུད་མེད་གཞས་མ་རྣམ་རྒྱལ་ལྷ་མོ་ལགས་ཀྱིས་འཁྲབ་སྟོན་གནང་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་བཤད་མཚམས་དེ་ཙམ་བཞག་གི་ཡིན། ཁྱེད་རྣམ་ཚོས་གསན་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་།